ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་གོ་ཅིག་ཚེ་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་21ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ག་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ཨི་རན་གྱི་དེ་རེད་ད་ཅིག་ཌམ་སུ་ལ་ཡི་སྐྱོ་དེ་རེད་ད། རྒྱལ་སྤྱི་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ཨ་ནི་ཆུ་ཚོད་48བྱས་ནས་ཨ་ནི་ངེས་པར་དུ་ག་ད་ཅིག་སྒོ་ཕྱེ་གི་ཡོད་དེ་རེད། གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཡིན་པ། ཨ་ནི་གལ་སྲིད་ཆུ་ཚོད་48བྱས་ནས་ཨ་ནི་དེ་སྒོ་མ་ཕྱེ་བ་ན་ཨ་ནི་དེའི་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་གྱི་དེ་རེད་ད་གློག་ཁང་ཚོ་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཡིན་པ། ད་ནས་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཉེན་བརྡ་བཏང་ནས་ད་དེ་གི་ཉེན་བརྡ་བཏང་སོང་གང་ལ་ཨ་ནི་ཨི་རན་གྱི་བརྒྱུད་ནས་གང་ལྟར་ད་ཅིག་ཁས་ལེན་དེ་འདྲ་གལ་ཆེ་མི་ད་ཁས་ལེན་བྱས་ཚབ་ལ་ཨ་ནི་ཨ་རི་གིས་ཚུར་ཨི་རན་ལ་ཉེན་བརྡ་བཏང་ན་ད་གི་ཨ་ནི་ཨི་རན་ངོས་ནས་ཕར་ཨ་རི་ལ་ག་ད་ཅིག་བས་དེ་ཁས་ལེན་སུ་ལ་ཞོ་ལོག་ཡ་མི་དེ་འདྲའི་ཉེན་བརྡ་ཅིག་བཏང་སོང་ང་། འོ་ད་དེ་འདྲའི་ཁ་སང་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་དེ་རེད་ད་ཅིག་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཁ་སང་གི་བས་དེ་ཉེན་བརྡ་དེ་རང་ཏིག་སི་བས་དེ་རིང་དུ་ཉེན་བརྡ་ཞེད་སྣང་ཚ་དེ་ར་ཅིག་བཏང་གི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་གལ་སྲིད་སྲིད་འཛིན་ཁྲོམ་གྱིས་དེ་རེད་ད་ཅིག་ཉེན་བརྡ་བཏང་ང་ནང་ད་གི་ཨ་ནི་ཆུ་ཚོད་48བྱས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་གྱི་གློག་ཁང་ཚོ་ལ་ཨ་ནི་ཨ་རིས་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ད་ཨི་རན་གྱི་ངོས་ནས་ད་འདི་ག་ཟེར་དེ། ཨི་རན་གྱི་ཌམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་སི་ལབ་མཁན་དེ་རྦད་དེ་ཡོངས་སུ་ག་ད་སྒོ་རྒྱག་གི་ཡིན། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ཚང་མ་རང་ད་སྒོ་གས་བརྒྱབ་ཡ་མ་རེད། དཔེར་ན་རྒྱལ་ཁབ་ཁ་ཤས་དེ་རེད་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ད་རུང་དེ་ནས་འགྲོ་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་གལ་སྲིད་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་ནས་དེ་འདྲས་ཀྱི་གཏོར་སྐྱོན་ཞིག་བཏང་ན་དེའི་སྐབས་སུ་ད་རྦད་དེ་གི་ཚོང་ལམ་དེ་ཚང་མ་རྦད་དེ་སྒོ་རྒྱག་ཡིན། ཨ་ནི་སྒོ་རྒྱག་ཡ་ཙམ་མ་ཡིན་པ་ད་དེ། སྒོ་དེ་ག་དུས་ཕྱེ་ལ་ད་དེ་ད་ཨ་རི་ངོས་ནས་ད་ཅིག་ཨི་རན་གྱི་གློག་ཁང་གཏོར་སྐྱོན་ད་དེ་གཏོར་སྐྱོན་བཏང་སོང་ད་བཏང་ཚར་རྒྱུ་ཚོ་ཨ་ནི་སྒོ་ནས་ཡ་ད་ཅིག་བསྐྱར་གསོ་བྱེད་དུས་ས་སྒོ་ནས་ད་གང་ད་ད་ནམ་རྒྱུན་ན་ད་ཅིག་གང་ད་བཟོ་ཐུབ་ཨ་ནི་དེའི་སྐབས་སུ་གཞི་ནས་སྒོ་ཕྱེ་མ་གཏོགས་ལས་སླ་བོ་ག་ད་ཅིག་སྒོ་ཕྱེ་མེད་པའི་དེ་འདྲའི་གང་ད་བས་ད་ཉེན་བརྡ་ཞེད་སྣང་ཚ་བོ་ཅིག་བཏང་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་ད་རུང་དེ་ལས་ཏིས་ད་ཉེན་བརྡ་ཞེད་སྣང་ཚ་བོ་ཅིག་ག་རེ་བཏང་འདུག་ན་ད་དེ་གལ་སྲིད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་གློག་ཁང་གཏོར་སྐྱོན་བཏང་ཡོད་ན་ཨ་ནི་དེ་ནང་ད་རེ་གང་ད། ཨི་རན་གྱི་ངོས་ནས་དེར་ད་ཅིག་ཨི་ཟི་རལ་གྱི་གློག་ཁང་སོགས་ལ་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་སྐད་ཆ་བཤད་འདུག་ཨ་ནི་ཨི་ཟི་རལ་གྱི་གློག་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་འདྲ་ཨ་རི་གི་ད་དམག་སྒར་དང་དེར་ད་ཅིག་ཨ་རི་དམག་མི་ཡོད་ས་ཡི་དེར་ཁ་ཆེ་རྒྱལ་ཁབ་དེ་ཚོ་གི་གློག་ཁང་ལ་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་ཉེན་བརྡ་དེ་འདྲ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་བཏང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ཕྱོགས་གཉིས་ཆ་དེ་ཞེ་པོ་ཅིག་བས་དེ་གང་ལྟར་ཞེད་སྣང་ཚ་བོ་ཅིག་གང་ལ་སླེབས་བསྡད་འདུག་ད་དེ་ཡང་དང་པོ་དེ་ལ་སྲིད་འཛིན་ཁྲོམ་གྱི་ཉེན་བརྡ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་རེད། ད་འདི་དེ་ནང་ལྟ་ཡི་བས་དེ་ད་ཨི་རན་གྱི་ད་སྲིད་འཛིན་ཁྲོམ་གྱི་ཉེན་བརྡ་དེ་ལ་ཕར་ལན་དེ་ཧང་སང་ཡི་བས་དེ་ཞེད་སྣང་ཚ་བོ་རེད་འདུག་ད་དང་པོ་དེ་ལ་ད་སྲིད་འཛིན་ཁྲོམ་གྱི་རེ་བ་འགྲུབ་པའི་རྩ་ལ་བས་དེ་ཚོང་ལམ་དེ་ཚང་མ་བཀག་བཞག་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ལ་ཨི་ཟི་རལ་ད་གཏོར་སྐྱོན་ཡིན་པ་ཞིག་ཟེར་ན་ཁོ་རང་ཉིད་ད་ཅི་དམག་རྒྱག་རོགས། ཨ་ནི་དེ་གི་མཉམ་དུ་ད་བས་དེ་ཨ་རབ་རྒྱལ་ཁབ་སོགས་ལ་གཏོར་སྐྱོན་བཏང་ཡིན་ལ་སྐབས་སུ་ད་དེ་བས་དེ་ཚད་ལས་བརྒལ་བའི་གང་ལྟར་ཁོང་ཚོ་གི་ད། ཉེན་བརྡ་ཡང་མིན་དེ་འདྲའི་གང་ལྟར་བས་ད་ཅིག་སྡིགས་ར་འདྲ་བོ་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ག་ད་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་ནང་ད་གལ་སྲིད་ཆུ་ཚོད་48རྗེས་ནི་ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ཡོད་ན་ཨ་ནི་ཡང་དེ་ཏིས་གང་ལྟར་ད་ཅིག་གནས་སྟངས་དེ་གང་ལྟར་ཛ་དྲག་པོ་ཅིག་ལ་འགྲོ་ཡ་ཡིན་པས་དེ་འདྲའི་གང་ལྟར་བས་ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་གློག་ཁང་ལ་གཏོར་སྐྱོན་བཏང་ཡ་ལ་ཡ་ད་དེ་གང་ལྟར་ད་གཏོར་སྐྱོན་དེ་གི་ཨ་ནི། ད་ལྟ་ད་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་ད་གཞུང་དང་གང་ལྟར་ད་གང་ལྟར་དམག་མི་ཚོ་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་དེ་མཉམ་དུ་ཨི་རན་གྱི་མི་མང་དཀྱུས་མ་ལ་ད་དེ་ཞེ་པོ་ཞིག་དཀའ་ངལ་ཕལ་ཆེར་སྤྲད་ཀྱི་རེད། ག་རེ་ཟེར་ན་ད་གློག་དང་ཅིག་རྦད་དེ་དཀའ་ངལ་འཕྲད་ན་དེའི་སྐབས་སུ་ད་གཏོར་སྐྱོན་ཚོ་བཏང་སྐབས་སུ་གང་ལྟར་ད་ཉེན་ཁ་ཞེ་པོ་ཆགས་རོགས་གང་ལྟར་ཕར་ཚུར་ད་བཏང་ཉེན་ན་ག་གེ་ཁུ་ཡ་མ་རེད། འོ་དེ་འདྲ་སོང་ཙང་དེ་རྦད་དེ་ཁོ་ཨི་རན་གཞུང་དང་ཨ་ནི་དམག་མི་ཙམ་མ་ཡིན་པ་གང་ལྟར་མི་མང་ལ་ཉེན་ཁ་ཞེ་པོ་ཞིག་རེད་ལབ་ནས་དེ་རེད་ཡང་གང་ལྟར་བས་ད་སེམས་འཚབ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ད་ཨི་རན་ཡིན་ན་ཡང་མི་ད་ལྟ་ཨི་རན་ག་ལ་ད་ཅིག་གང་ལྟར་ད་ཆོས་ལུགས་དབང་ཆ་ཟིན་དེ་ཉིད་ཡིན་ན་རེད། ད་ལྟ་ཨི་རན་གྱི་གསར་བརྗེ་དམག་དཔུང་དེ་ད་རུང་ཡང་ག་ལ་གང་འཚམ་ ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་རེད་འདུག་བ། གང་ལྟར་ཁོང་ཚོ་ད་ལྟའི་ཆར་ཉེན་བརྡ་བཏང་སྟངས་དང་གང་ལྟར་ཁོང་ཚོ་དཔེ་ལན་སྤྲད་སྟངས་ཚོ་ཞེ་པོ་ཅིག་དཔེ་དེ་ད་གང་ལྟར་ཅིག་གཞན་གྱི་ཡིན་ན་མ་གང་ལྟར་རྫིག་པོ་ཞེ་པོ་ཅིག་གང་ལྟར་བཤད་ཀྱི་འདུག་བ། ད་རོ་ད་དེ་ཡང་སྤྱིར་བཏང་ད་ད་ལས་ད་དམག་འཁྲུག་དེ་ཤོར་ནས་བཟུང་བྱས་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་དཔེ་དེ་ད་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ཞེ་པོ་ཅིག་དཔེ་དེ་ད་གང་ལྟར་སྐྱོ་རུ་བཏང་ལབ་ཀྱི་རེད་བ། ད་ད་ཨ་རི་དང་ཁོང་ཚོ་ལ་ཆ་ན་དཔེ་དེ་90%་ཙམ་དཔེ་དེ་ད་རྩ་མེད་བཟོ་ཚར་ལབ་རོ། ད་དཔེ་དེ་སྲིད་འཛིན་ཁྲོམ་ལ་ཡ་ཆ་ན་ད་ཨི་རན་གྱི་མཁའ་དམག་དང་གནམ་དམག་དང་ད་དཔེ་དེ་ག་རེ་ཟེར་མཚོ་དམག་དང་ཚོ་ཚང་མ་དཔེ་ཚང་མ་མེད་པ་བཟོ་ཚར་ལབ་ཀྱི་རེད་བ། ད་ཡིན་ན་མེད་པ་བཟོ་ཚར་ཡོད་ན་ད་རུང་གང་ལྟར་ད་ལྟ་ཉམས་ཞིབ་པ་ཁ་ཤས་ལ་ཆ་ན་དེ་འདྲས་ཀྱི་ད་ལས་སླ་བོ་དེ་ར་ཡ་མ་ལབ་རོ། ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་ངོས་ད་ལས་ད་གཏོར་སྐྱོན་ཞེ་པོ་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་ཨི་རན་གྱི་ད་དམག་གི་སྟོབས་ཤུགས་དེ་ལ་ད་དཔེ་གང་ལྟར་ད་ཤུགས་རྐྱེན་ད་ཞེ་པོ་སྤྲད་རེད། ཤུགས་རྐྱེན་སྤྲད་ཡོད་པ་ཡིན་ན་ཡང་ད་རུང་གང་ལྟར་ཨི་རན་ལ་ད་དེ་གང་ལྟར་ད་དམག་གང་ད་རུང་གང་ལྟར་ཁོ་ཚོ་ལ་ད་ནུས་པ་དེ་ག་ལ་གང་འཚམ་ཡིན་ཡ་ལ། ད་དཔེར་ན་ནུས་པ་དང་ད་དཔེར་ན་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་མེ་ཤུགས་འཕུར་མདའ་ག་ལ་གང་འཚམ་གཏོར་ཡོད་པ་ནས་ད་ད་རུང་རྦད་དེ་ག་ལ་གང་འཚམ་ཅིག་ཨི་རན་གང་ལྟར་ད་ཅིག་ས་གི་འོག་ཏུ་ལ་སྦས་བཞག་ཡ་ལ། ད་ཅིག་ད་ཁ་སང་ད་ཁོ་ཚོ་གི་དེ་རེད་ས་གི་འོག་ལ་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་རྒྱུག་དེ་འདྲའི་བརྙན་ཐུང་དུ་ར་བསྟན་གྱི་འདུག་འོ་དེ་བལྟས་པ་ན་ད་རུང་གང་ལྟར་ཁོ་ཚོ་ལ་ཕེ་ག་ལ་གང་འཚམ་ཡིན་ཡ་ལ་ནི་དེ་འདྲ་ཡང་ཕེ་ཉམས་ཞིབ་བྱེད་མཁན་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་བ། སྲིད་འཛིན་ཁྲོམ་དང་ཁོ་ཚོ་གསལ་བསྒྲགས་བྱས་ཏེ་ཁོ་ཚོ་90%་གཏོར་ལབ་ལབ་ཀྱི་ཡིན་ཏེ་དེ་འདྲའི་གསལ་བསྒྲགས་བྱས་ཚར་རྗེས་ལ་ཨི་རན་གྱིས་ཚུར་ད་ཨ་རིའི་དམག་སྒར་དང་ཨ་ནི་ཨ་རབ་རྒྱལ་ཁབ་དང་ད་ཨི་ཟི་རལ་དུ་གཏོར་སྐྱོན་དུ་ད་རུང་མུ་མཐུད་རེད་འདུག་བ། གང་ལྟར་དེ་གཏོར་ལབ་པ་ནང་ལྟར་གྱི་དེ་འདྲའི་མཚམས་ཅིག་ཆད་དང་དེ་འདྲའི་ཉུང་རུ་འགྲོ་དུས་ཁོ་ཚོ་གལ་མི་འདུག་བ། དེ་ད་རུང་ཉུང་རུ་འགྲོ་ཤོག་ལ་ད་རུང་རྦད་དེ་ཞེད་སྣང་ཚ་རུ་འགྲོ་བསྡད་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཚེས་21་ཉིན་ཚོ་ལ་ཨ་ནི་ཨི་རན་ངོས་དེ་རེད་ད་མེ་ཤུགས་འཕུར་མདའ་ཏིག་ཐག་རིང་པོ་རྦད་དེ་གང་ལྟར་ད་མི་མང་པོ་གི་བསམ་པའི་ཡུལ་ལ་མེད་རྒྱུ་དེ་རེད། མེ་ཤུགས་འཕུར་མདའ་གཉིས་ཙམ་ཅིག་རྒྱ་གར་རྒྱ་མཚོ་ནང་ལ་རྒྱུག་གི་ཨ་ནི་ཨ་རི་དང་དབྱིན་ཇི་དམག་སྒར་ལ་དེ་ནས་ཅིག་གཡུག་ཡོད་པ་དེ་ཙམ་མ་ཡིན་པ། དེ་རིང་དེ་ད་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ནང་ལ་དེ་རེད་ད་ཨི་ཟི་རལ་གྱི་དེ་རེད་རྡུལ་ཕྲན་མཚོན་ཆ་ཡིན་སོགས་དེ་ནས་ཚུར་དེ་ནས་གཏོར་སྐྱོན་བཏང་ཨི་རན་གྱི་དེ་ནས་གཏོར་སྐྱོན་བཏང་ཚུལ་ག་ལ་གང་འཚམ་ཞེད་སྣང་ཚ་རུ་འདུག་ད་དེ་གི་མེ་ཤུགས་འཕུར་མདའ་ཚོ་རྦད་དེ་ཨི་ཟི་རལ་གྱི་ད་ཡར་ལྡན་ཆེ་བའི་མཚོན་ཆ་བཀག་ཉར་མ་ལག་ནས་བརྒལ་ནས་རྦད་དེ་འགྲོ་ཐུབ་ཡོད་ད་ཁོང་ཚོ། འགྲོ་ཐུབ་ཡ་ཙམ་མ་ད་ལྟའི་ཆར་ཚོ་བརྙན་ཐུང་ཁ་ཤས་ལྟ་སྐབས་སུ་རྦད་དེ་དེ་ཚོ་ཞེ་པོ་རྦད་མགྱོགས་པོ་ཞེ་པོ་དང་རྦད་དེ་གང་ལྟར་རྦད་དེ་གཏོར་སྐྱོན་ཞེ་པོ་བཏང་ཡ་དེ་རེད། མེ་ཤུགས་འཕུར་མདའ་རེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་གྱི་ག་ལ་གང་འཚམ་གཏོར་ཡར་བལྟས་ན་ད་རུང་ཡང་གང་ལྟར་ཨི་རན་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཡོད་དེ་འདྲའི་གང་ལྟར་བས་ད་ཉམས་ཞིབ་བྱེད་མཁན་ཅིག་ཡོང་བསྡད་འདུག་འོ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་དེ་ད་ཚེས་22་ཀྱི་ཉིན་སོགས་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་ས་ཡི་དེ་རེད་ད་ལྟེ་གནས་དེ་ཚོ་དང་ག་ད་འབྲེལ་བའི་ཐོག་ནས་ག་ད་བས་གཏོར་སྐྱོན་དང་ད་དེ་གི་གཏོར་སྐྱོན་བཏང་སོང་ལ། ད་དེང་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱེད་ཐུབ་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་ངོས་ནས་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡོད་སྐབས་སུ་རྦད་དེ་རྐང་བཙུགས་བྱས་ག་ད་ཁོ་ཚོ་གི་མི་མང་དཀྱུས་མ་དང་མི་མང་ཉེ་བ་མེད་ས་དེ་ས་ལ་འདིར་ནི་ཁོ་ཚོ་རྦད་དེ་གཏོར་སྐྱོན་དེ་བཏང་གི་འདུག་ཨ་ནི་རྦད་དེ་ཡང་རྦད་དེ་དཔེར་ན་ཆ་བཞག་ན་དེ་རིང་དུ་རྦད་དེ་གང་ལྟར་རླུང་རྟ་སོགས་ལ་རྒྱུག་བྱས་ནི་མི་མང་གི་སྲོག་ཤོར་ཡ་མ་ཟད་གཞན་མ་དེ་མ་གཏོགས་རྦད་དེ་ཁོ་ཚོ་གི་གཏོར་སྐྱོན་དེ་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་རེད་བྱས་ཟེར། དཔེར་ན་ཞེད་སྣང་ཚ་བོ་ཡིན་དང་མེད་དེ་དེ་རིང་ད་ལྟ་ཨི་རན་གི་གཏོར་སྐྱོན་སོགས་ནང་ལ་ཕལ་ཆེར་ད་མི་མང་སྲོག་ཤོར་ར་མ་སྲོག་ད་ཤོར་མི་འདུག་དེ་ན་གང་ལྟར་མི་མང་180་ཙམ་ལ་གང་ལྟར་བས་རྨས་སྐྱོན་དེ་ར་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་ལབ་ཡ་བྱས་ན་མི་ཁ་ཤས་བསད་ཡོད་གནས་སྟངས་རེད་འདུག་གང་ལྟར་ད་ཡིན་ན་ཨི་ཟི་རལ་གྱི་དེ་ཚོ་སྦས་བཞག་དེ་རེད་མ་གཏོགས་བསད་ཏོག་ཏོག་དེ་ཤེས་འདུག་དེ་འདྲ་སོང་ད་གང་ལྟར་ཨི་རན་གྱི་གཏོར་སྐྱོན་གཙོ་བོ་ད་ད་ལྟའི་ཆ་ལ་གཞི་ནས་གང་ལྟར་ཨི་ཟི་རལ་ལ་དཀའ་ངལ་ཞིག་སྤྲད་ཀྱི་ཡོད་པ་ཡིན་པ་གང་ལྟར་བས་ད་ཅིག་གང་ལྟར་ད་གང་ལྟར་ཨི་ཟི་རལ་གྱི་མཚོན་ཆ་ག་ཉག་མ་ལག་སྒང་ལ་བསམ་བློ་ཞིག་བཏང་གི་ཡོད་དེ་འདྲའི་གནས་སྟངས་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་ག་ལ་ད་འདི་གང་ལྟར་ད་ལྟ་ཚེ་ལ་ནི་ད། ཨི་ཟི་རལ་དང་ཨ་རི་གིས་ད་ཅིག་འཛམ་གླིང་རྒྱལ་སྤྱི་ལ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་ཨི་རན་ཆོས་ལུགས་དབང་ཆ་ཟིན་མཁན་གཞུང་དེ་གིས་ད་གདོང་པ་ངོ་མ་དེ་ཕྱི་ལོགས་ལ་འཐེན་གྱི་འདུག་བ། ད་ཁོང་ཚོ་དང་པོ་དེ་ལ་རྦད་དེ་ཨི་ཟི་རལ་ནང་ལ་མི་མང་དཀྱུས་མ་དང་ཉེ་བ་མི་འགྱུར་ཟེར་ཡའི་ཆེད་དུ་ཁོང་ཚོ་རྦད་དེ་གཏོར་སྐྱོན་བཏང་ཡོད་ཚོད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་21་ཉིན་སོགས་ལ་ཨ་ནི་རྦད་དེ་མེ་ཤུགས་འཕུར་མདའ་ཐག་རིང་པོ་ཞེ་པོ་ལ་འཕེན་ཡིན་དེ་འདྲ་ཁོང་ཚོ་གིས་ད་གཞི་ནས་ཕྱི་ལོགས་ལ་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེ་གི་གཞུང་དེ་རྦད་དེ་ད་ཨི་ཟི་རལ་དང་ཨ་རི་ཙམ་མ་ཡིན་པ་རྒྱལ་སྤྱི་ལ་རྦད་དེ་ཉེན་ཁ་ཞེ་པོ་ཆགས་ཚར། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་གང་ལྟར་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་དེ་རེད་ད་ཅིག་དྲག་པོའི་དྲག་རྒོལ་བྱེད་ཀྱི་དེ་ད་ཨ་ནི་རྒྱལ་སྤྱི་གི་ད་ཅིག་གང་ལྟར་ཁ་ལོ་ད་བདེ་འཇགས་སྒང་ལ་འགན་ཞིག་ཁུར་ནས་ཨ་ནི་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་འགྲེལ་བཤད་འདྲ་བོ་བྱེད་ཀྱི་ད་དེ་ཡང་སྤྱིར་བཏང་དེ་དེ་འདྲ་གི་འགྲེལ་བཤད་ད་གང་ལྟར་ཁ་སང་དུ་བ་སྲིད་འཛིན་ཁྲོམ་གྱིས་རྒྱབ་རོགས་གང་ལྟར་ད་ད་ལས་ད་ལྟ་དྲག་པོའི་བཙན་འཛུལ་བྱེད་ཀྱི་དེ་ཁོ་ཨི་རན་ལ་ཉེ་ད་ད་ལྟ་གི་ཨི་རན་ཆོས་ལུགས་དབང་ཆ་ཟིན་མཁན་གཞུང་དེ་ད་ད་ལྟ་ནང་ད་མུ་མཐུད་བཞག་བཞག་ན་ག་ད་མ་འོངས་པ་རྒྱལ་རྒྱ་དེ་བས་དེ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་པའི་བདེ་འཇགས་ལ་དེ་ཉེན་ཁ་ཞེ་པོ་བཟོ་ས་རེད། འོ་དེ་འདྲ་སོང་ཙང་དེ་མ་བཟོ་ཡ་ཆེད་དུ་ད་ལྟ་དྲག་པོའི་བཙན་འཛུལ་ཆེན་ལ་འོ་དེ་ནང་ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་དེ་འདྲ་གང་ལྟར་བས་འགྲེལ་བཤད་ཡང་དེ་འདྲ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ཨ་རི་ངོས་ནས་ཕར་ཨི་རན་ལ་ད་ཅིག་ཁ་གཏད་བཅག་ཡ་མ་ཙམ་ཁ་གཏད་བཅག་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་རྒྱལ་ཁབ་གཞན་མ་ཡང་དེ་ནང་ལ་འཛུལ་དགོས་ཀྱི་ཡོད། དེ་འདྲ་ཁོ་རང་བས་སྐུལ་མ་འདྲ་བྱས་འདུག་ཨ་ནི་སྐུལ་མ་བྱས་ཙམ་མ་ཡིན་པ་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་དེ་ནང་ལ་འཛུལ་ཡས་ཀྱི་ དད་པ་ཡོད་པའི་དེ་འདྲའི་ཁོ་རང་པའི་གསལ་བསྒྲགས་བྱས་འདུག་བ། ད་དེ་སུ་ལ་རེད་ཟེར་ན་ད་དེ་གི་འཛུགས་སྟངས་དེ་ག་རེ་ཟེར་ད་དེ་ད་ལྟ་ཨི་རན་གྱི་འགྲམ་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་ལམ་གལ་ཆེ་བོ་Strait Hormuz དེ་ཅིག་སྒོ་ཕྱེ་ཐུབ་པ་ཡིན་ན་རེད། དེ་ནི་གང་ལྟར་ད་སྣུམ་དབོར་མཁན་གྲུ་གཟིངས་ཚོ་བདེ་འཇགས་ངང་འགྲོ་ཐུབ་པའི་ཆེད་དུ་རྒྱལ་ཁབ་ག་ལ་གང་འཚམ་ད་དེ་གང་ལ་གང་ལྟར་ཅིག་འཆར་གཞི་བཟོ་འདྲ་བཏིང་གི་འདུག་བ། དཔེར་ན་ད་ཁ་སང་དུ་བ་རྒྱལ་ཁབ་བདུན་ཟེར་ད་ཅིག་འཇར་པན་དང་ད་ལྟ་དབྱིན་ཇི་དང་ཧྥ་རན་སི་དང་འཇར་མ་ནི་ཁོང་ཚོ་གིས་གྲ་སྒྲིག་བྱས་འདུག་བ། འོ་ད་དེ་ཁོང་ཚོ་གྲ་སྒྲིག་བྱས་ན་ད་ད་ལྟའི་ཆར་ད་ཨ་རབ་རྒྱལ་ཁབ་ཚོ་དེའི་ནང་ལ་ཅིག་འཛུལ་གྱི་ཡོད་གནས་ཚུལ་ཐོན་གྱི་འདུག་ད་དེ་ད་ལྟ་སའུ་ཏི་དང་UAE་དང་ད་ལྟ་ཀ་ཏར་ཁོང་ཚོ་ཡང་དེའི་ནང་ལ་འཛུལ་ཡ་ཞིག་སྐད་ཆ་བཤད་འདུག་འོ་དེ་འདྲ་སོང་དུས་ད་གང་ལྟར་དེ་འཛུལ་བ་ནང་དེ་གང་ལྟར་ད་ཅིག་ད་ལྟ་ག་རེ་ཟེར་དེ་ནེ་ཐན་ཡ་ཧུ་དེ་སྐད་ཆ་བཤད་ཅིག་ད་གང་ལྟར་ད་ལྟའི་ཆར་རྒྱལ་ཁབ་ཁ་ཤས་ཅིག་འཛུལ་ཡས་ཀྱི་དེ་འདྲའི་འཆར་གཞི་བྱེད་ཀྱི་ཡོད་དེ་འདྲའི་ཁོ་རང་པའི་འགྲེལ་བཤད་ཅིག་བརྒྱབ་ཤག་འོ། དེ་བཞིན་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་རེད། དེ་རིང་ད་ཚེས་22་ཀྱི་ཉིན་ཚོ་ལ་ནི་ད་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡང་དེ་རེད། ད་ཅིག་ཐད་འཕུར་གནམ་གྲུ་ཅིག་བརྡབ་སྐྱོན་བྱུང་ཅིག་ནི་ད་གང་ལྟར་ཐད་འཕུར་གནམ་གྲུ་ནང་ལ་ཡོད་རྒྱུ་དེ་རེད། ད་དམག་མི་ད་གང་ལྟར་ཕལ་ཆེར་བསྡོམས་པའི་ཕལ་ཆེར་མི་བདུན་ཙམ་ཅིག་རྐྱེན་ལམ་དུ་ཤོར་འདུག་ཨ་ནི་དེའི་ནང་ནས་ཕལ་ཆེར་དམག་མི་གཉིས་ཙམ་ཅིག་ཨ་ནི་ཏུར་ཀི་གི་དེ་རེད་དམག་མི་ཡིན་པའི་དེ་རེད་གང་ལྟར་པའི་གནས་ཚུལ་ཅིག་དེང་དོན་དེ་གི་མཉམ་དུ་ད་དེ་རིང་ད་ལྟ་གནམ་གྲུ་བརྡབ་སྐྱོན་བྱུང་བ་ཚོ་ཡང་ཁོ་རང་གནམ་གྲུ་ཁོ་རང་གི་དེ་ད་ཅིག་ནང་ལོགས་ཀྱི་འཕྲུལ་ཆས་ཅིག་ལ་རྐྱེན་བྱུང་ནས་བརྡབ་སྐྱོན་བྱུང་ཆོག་མེད་འདུག་ཡང་དེ་ད་ད་ལན་གྱི་དམག་འཁྲུག་དང་འབྲེལ་བ་དེ་འདྲའི་ཐོག་ནས་ཡང་དཀའ་ངལ་སོགས་འཕྲད་ནས་ཡང་བརྡབ་སྐྱོན་བྱུང་དེ་རེད་གནས་ཚུལ་ཅིག་གལ་དེ་ཡང་ད་ཉག་ག་ད་ག་རེ་ག་རེ་མེད་དེང་ད་དེ་འདྲའི་གནམ་གྲུ་བརྡབ་སྐྱོན་བྱུང་གནས་ཚུལ་ཅིག་དེང་དུ། དེ་བཞིན་ད་ཡང་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་ཅིག་མཚམས་བཞག་ག་ཚབ་ལ་ཉི་མ་ཉི་མ་ལ་བས་དེ་ཞེད་སྣང་ཚ་རུ་ཚ་རུ་ཉི་མ་ཉི་མ་ལ་གང་ལྟར་ད་དེ་བས་དེ་རྒྱ་ཆེ་རུ་ཆེ་རུ་འགྲོ་གི་འདུག་འོ་ད་དེ་རེད་ན་ད་ལ་གཞིགས་བྱས་ད་ལྟའི་ཆར་ཏུར་ཀིའི་ངོས་ནས་ཨ་ནི་ཁོང་ཚོ་གསུམ་བར་ལ་བར་འདུམ་སོགས་རྒྱག་ཡ་དེ་འདྲའི་ཐབས་ཤེས་ཤིག་གི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ལྟ་ཕལ་ཆེར་ཁ་སང་ཚེས་21་ཚུན་འགོ་བཙུགས་བྱས་ད་ཏུར་ཀི་དེར་ཕྱི་སྲིད་བཀའ་བློན་ངོས་ནས་ད་ཨི་རན་གྱི་ཕྱི་སྲིད་བཀའ་བློན་ལ་ཕར་ཁ་པར་བཏང་ར་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དང་ད་ལྟ་ཕལ་ཆེར་ཨེ་ཇིབ་ཡང་ཡིན་ས་དེ་ཚོ་གང་ལྟར་ཕར་འབྲེལ་བ་ཅིག་བྱས་ད་ལྟའི་ཆར་ད་ཅིག་བར་འདུམ་སོགས་རྒྱག་པའི་དེ་འདྲའི་ཐབས་ཤེས་ཤིག་གི་གནས་ཚུལ་ཅིག་ཐོན་གྱི་འདུག་ད་ནི་དེ་འདྲའི་ཐབས་ཤེས་བྱས་པ་ནང་ད་གི་ད་ཅིག་བར་འདུམ་ཞིག་རྒྱག་ཐུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་དེ་རིང་ད་དེ་རིང་ལ་ཡིན་དེ་རིང་ད་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཨི་ཟི་རལ་དམག་མི་ལ་ཕར་ད་ཅིག་བཀའ་ཏིག་ཞེད་སྣང་ཚ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་ད་ཨི་ཟི་རལ་དང་ད་ལེ་པེ་ནན་གྱི་ས་མཚམས་སུ་ན་ཡོད་རྒྱུ་གི་ད་དེ་རེད་གང་ལྟར་ཨི་ཟི་རལ་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ལེ་པེ་ནན་གྱི་ས་མཚམས་སུ་ནང་ལ་ཨ་ནི་ལེ་པེ་ནན་མི་མང་གི་དེ་རེད། ད་གང་ལྟར་ཁང་པ་དེ་རེད། ད་དེ་ཚོ་གང་ལྟར་ཁང་པ་ཚང་མ་གཏོར་དགོས་ཀྱི་ཡོད་དེ་འདྲའི་བཀའ་ཅིག་དང་། ད་དེ་གཏོར་དགོས་དེ་གང་ལྟར་ད་དེ་ཚོ་མུ་མཐུད་བཞག་དང་དེ་ཚོ་མ་འོངས་པ་རྒྱ་ཆེ་རྒྱ་ཨི་ཟི་རལ་ལ་གང་ལྟར་ཉེན་ཁ་ཞེ་པོ་ཅིག་བཟོ་ས་རེད། བཟོ་དེ་འདྲ་སོང་ཙང་དེ་ཚོ་གཏོར་དགོས་ཡོད་དེ་འདྲའི་གང་ལྟར་བཀའ་དེར་བཏང་བའི་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ཕར་ད་ལེ་པེ་ནན་ནང་ལ་ད་ཅིག་གང་ལྟར་གཏོར་སྐྱོན་བཏང་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་བཙན་འཛུལ་བྱས་ཡང་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན། ད་ལྟ་ཨི་ཟི་རལ་ངོས་ནས་ད་ལེ་པེ་ནན་ནང་ལ་ད་ཅིག་གཏོར་སྐྱོན་བཏང་དང་བཙན་འཛུལ་ཅིག་བྱས་རྗེས་གང་ལྟར་ཧེ་སི་བྷོ་ལ་ལ་ཅིག་གང་ལྟར་ཁ་གཏད་བཅག་ཡ་དེ་དམིགས་ཡུལ་དེ་ད་ད་ལན་གྱི་དམག་འཁྲུག་གི་ཁ་གཏད་ད་ལན་གྱི་དམག་འཁྲུག་གི་ད་ཅིག་གང་ལྟར་ཁོ་དཀའ་ངལ་དེ་ལྟ་མ་ཡིན་པ། ད་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དེ་ཨ་ནི་ཧེ་སི་བྷོ་ལ་ལབ་མཁན་དེ་ད་དྲག་པོ་ཐོག་ནས་རྦད་དེ་རྩ་མེད་བཟོ་ཡ་ཙམ་མ་ཡིན་པ། དེ་གི་མཉམ་དུ་ཧེ་སི་བྷོ་ལ་གི་ད་ཅིག་ཆབ་སྲིད་ཀྱི་ད་དབང་ཆ་ཞིག་ད་དེ་ཡང་གང་ལྟར་རྩ་མེད་བཟོ་ཆེད་ད་ལྟའི་ཆར་ལས་འགུལ་དེ་སྤེལ་ཡིན་ལབ། ད་ཆབ་སྲིད་ཀྱི་དབང་ཆ་ལབ་ཡ་ཞུགས་ལ་ཧན་ད་ལེ་པེ་ནན་གྱི་གྲོས་ཚོགས་ནང་ལ་ཨ་ནི་ཧེ་སི་བྷོ་ལ་ལ་རྐུབ་བཀྱག་ག་ལ་གང་འཚམ་ཡོད་རེད། ཁོང་ཚོ་ཕའི་ཚོགས་མི་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་ནས་ཡང་རྦད་དེ་ཁོང་ཚོ་ད་ཅིག་གང་ལྟར་མེད་པ་བཟོ་དེ་གང་ལྟར་དབང་ཆ་དེ་མེད་པ་བཟོ་ཆེད་ད་ལྟའི་ཆར་ཨི་ཟི་རལ་གྱི་དེ་འདྲའི་གང་ལྟར་ཕའི་ལས་འགུལ་ཞིག་སྤེལ་གྱི་ཡོད་རེད་ལབ་དེ་འདྲའི་ད་བསམ་ཚུལ་ཞིག་རྙེད་ཅིག་ཡོང་། ད་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་ད་ལེ་པེ་ནན་ལ་རྒྱུ་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཧེ་སི་བྷོ་ལ་ངོས་ནས་ད་གང་ལྟར་དེང་སང་ཉི་མ་རྟག་པར་རེ་གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་དེ་འདྲ་བཏང་གི་ཡོད་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ། དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ད་ཉེན་ཁ་ཅིག་ག་རེ་ཆགས་སོང་། ད་དེ་ད་ཕན་ཚུན་བར་གྱི་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་སའི་ལྟེ་གནས་ཡིན་ན་རེད། ཡང་མ་ག་ད་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་གཏོར་སྐྱོན་བཏང་ད་ལྟའི་ཆར་ད་ཅིག་འགོ་ཅིག་བཙུགས་འདུག་འོ་དེ་འདྲའི་ག་ད་གནས་སྟངས་ཅིག་བྱས་ཨ་ནི་ད་ཅིག་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་འགན་འཁུར་མཁན་དེར་ད་ཅིག་ཚོགས་པ་ད་དེ་ཚོགས་པ་འགོ་ཁྲིད་དེ་ངོས་ནས་ཨ་ནི་སྐད་ཆ་ཞིག་ཁ་ཤས་ད་ད་ལྟ་ཚེ་ལ་ད་ཅིག་ད་ཁོ་ཚོ་དམག་རྒྱག་གི་ཡིན་ན་གང་ལྟར་ད་རྡུལ་ཕྲན་གྱི་དེར་གནད་དོན་སུ་སླེབས་སྐབས་སུ་ཨ་ནི་ཨ་རི་དང་ཡང་ཨི་རན་གཉིས་བར་ལ་ཅིག་གྲོས་བསྡུར་ཅིག་བྱེད་ཐུབ་པའི་དེ་འདྲའི་རེ་བ་ཡོད་ཡང་དེ་རེད། ཁོ་རང་ཕའི་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ནས། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་དེ་རིང་དེ་ད་ངས་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ངས་བརྙན་ཐུང་ལ་ད་ལྟ་ཡས་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ན་དེ་ཙམ་མ་ཡིན་པ་ད་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།